造反者的内战，亲不亲，派来分。两大造反派。 1968ལོའི་ཟླ་བ་དྲུག་པའི་ཚེས་7ཉིན། ལྷ་སར། བོད་ཀྱི་རིག་གནས་གསར་བརྗེ་ཆེན་མོའི་ལོ་རྒྱུས་ཐོག་ཧ་ལས་དགོས་པའི་ཁྲག་གི་གྱོད་གཞི་བྱུང་བའི་གྲས་ནས། གཙུག་ལག་ཁང་གི་6 7དོན་རྐྱེན་ཟེར་བ་འདི་བྱུང་བ་རེད། མདོར་བསྡུས་ནས་བཤད་ན། གྱེན་ལོག་སྤྱི་ཁྱབ་ཁང་ཟེར་བས་བཟུང་ནས་ཡོད་པའི་གཙུག་ལག་ཁང་གི་ཐོག་བརྩེགས་གསུམ་པའི་ཁྲོམ་གཞུང་ཕྱོགས་ལ་ཡོད་པའི་གཞོགས་གཅིག་ལ། རྒྱང་བསྒྲགས་གཏོང་སའི་བབས་ཚུགས་བཟོས་ཡོད་པ་དང་། དེར་གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་འདིའི་ལས་བྱ་མི་གྲངས་10ཙམ་བསྡད་ཡོད་པ་ཚང་མ། ཝ་པ་གླིང་གྲོང་མི་ལྷན་ཁང་གི་དམར་སྲུང་དམག་དང་། ལྷ་ས་སློབ་འབྲིང་གི་དམར་སྲུང་དམག་རེད། གོ་ཐོས་ལ། རྒྱང་བསྒྲགས་བབས་ཚུགས་འདིའི་དྲིལ་བསྒྲགས་ཀྱི་འགུལ་ཐབས་ཤུགས་དྲག་ཆེན་པོ་ཡོད་པས། མཉམ་འབྲེལ་བཀོད་འདོམས་ཁང་ཟེར་བ་དང་། དམག་དཔུང་ནང་གི་རྙིང་ཞེན་པར། ཁ་རྡུང་དྲག་པོ་གཏོང་བའི་སྐད་སྒྲ། ཉིན་གང་ལྷ་ས་ཡོངས་ལ་ཁྱབ་པར་བརྟེན། ཟླ་བ་དྲུག་པའི་ཚེས་7གྱི་ཉིན་མོ་དེར། སྔོན་ལ། བར་སྐོར་ཟུར་ཁང་སྒོ་རའི་ནང་ཡོད་པའི། ཇིན་ཇུས་ཁྲང་ཞི་ཚོགས་པ་དང་། ལྷ་ས་གྲོང་ཁྱེར་གླུ་གར་ཚོགས་པ་བཅས་ཀྱི་འཁྲབ་མཁན་ཚོས་མཐའ་བསྐོར་བ་དང་། དེ་རྗེས། མུ་མཐུད་མཉམ་འབྲེལ་བཀོད་འདོམས་ཁང་ཟེར་བར་རྒྱབ་སྐྱོར་བྱེད་མཁན་ལྷ་སའི་ཉེན་ཟོན་བདེ་སྲུང་དམག་ཁུལ་ཁང་གིས་དམག་དོན་དཔུང་འཇུག་བྱས་ཏེ། གཙུག་ལག་ཁང་ནང་རང་སར་མི་10བསད་པ་མ་ཟད། ད་དུང་ཉེ་འཁོར་གྱི་ཁྲོམ་གཞུང་ཐོག་གི་མི་གཉིས་བསད་ཡོད་པ་དང་། མི་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། སྐད་སྒྲ་གསང་པོ་ཡོད་པར་བརྟེན། རྒྱ་སྐད་ཐོག་ཀའོ་དབྱིང་ཟེར་མིང་ཐོགས་པའི་རྒྱང་བསྒྲགས་བཤད་མཁན་འཕྲིན་ལས་ཆོས་སྐྱིད་ཀྱི་གྲོད་པར་མེ་མདའ་ཕོག་སྟེ། རྒྱུ་མ་ཕྱིར་ཐོན་ནས། སྐབས་དེ་དུས་ཁོ་མོས་གུས་ཞབས་ཕོར་པ་གཅིག་གིས་རྒྱུ་མ་ལུས་པ་ཁག་བཀག་བཞིན། ཁ་ནས་ད་དུང་གཙོ་འཛིན་མའོ་ཡི་གསུང་བཏུས་ཟེར་བ་འདིའི་ནང་ནས་སྐད་ཤུགས་ཆེན་པོས། སེམས་ཐག་གཙང་བཅད་ཀྱིས་ཤི་རྒྱུར་མི་སྐྲག་པ་ཞེས་བརྗོད་ཡོད། དེ་མིན་རྒྱང་བསྒྲགས་བཤད་མཁན་མིང་ལ་བསྟན་འཛིན་ཟེར་བ་ཞིག་ཏོག་ཙམ་མ་གཏོགས་སྲོག་ཤོར་གྲབས་བྱས་འདུག་མདེའུ་ཡིས་ཁོ་མོའི་མགོ་ལ་ཡོད་པའི་ཞྭ་མོ་བཏོན་ནས་མགོ་ལ་རྨ་བཟོས་པ་དང་། ལག་དཔུང་འབར་ནས་རྐང་པ་བཅག་པ་རེད། ཡིན་ན་ཡང་རྗེས་ལ་སྨན་ཁང་ལ་མྱུར་སྐྱོབ་བྱས་ཏེ་འཚོ་ཐུབ་པ་བྱུང་ཡོད། དམག་འཐབ་མགྱོགས་པོ་མཇུག་བསྒྲིལ་ཏེ། བཅིངས་འགྲོལ་དམག་གིས་གཙུག་ལག་ཁང་བཙན་བཟུང་བྱས་པའི་རྗེས། ཇིན་ཇུས་ཁྲང་ཞི་ཚོགས་པའི་ཁྲང་ཞི་འཁྲབ་མཁན་ཚོས་གཙུག་ལག་ཁང་ནང་འཛུལ་ཏེ། རྨས་མ་རྣམས་ལ་ད་དུང་ཉེས་རྡུང་བཏང་ཡོད་པའི་གནས་ཚུལ་གོ་ཐོས་བྱུང་། དེ་ནས་ཤི་རྨས་བྱུང་བ་རྣམས་གང་བྱུང་གིས་ཐེ་ཀའི་ནང་བླུགས་ནས། སྨན་རྩིས་ཁང་གི་རྒྱལ་སྒོའི་འགྲམ་དུ་བཞག་ཡོད་པས། ལྷ་སའི་གྲོང་ཁྱེར་ནང་མི་རྣམས་ཀྱིས་གོ་ཐོས་བྱུང་སྟེ། མཐའ་བསྐོར་ནས་ལྟ་བཞིན་ཡོད་པ་རེད། གཙུག་ལག་ཁང་ནང་བྱུང་པའི་ཁྲག་གི་གྱོད་གཞི་དེས་ལྷ་སར་སྐད་གྲགས་ཆོད་ཅིང་། པེ་ཅིང་ལ་ཡང་གཡོ་འགུལ་ཐེབས་ཏེ། ཤོག་ཁག་གཉིས་ཀྱིས་ཆེད་མངགས་མི་སྣ་མངགས་གཏོང་བྱས་ནས། པེ་ཅིང་ལ་སྙན་སེང་ཞུ་བར་བཏང་ཡོད། མའོ་ཙེ་ཏུང་དང་ལིང་པེའོ་གཉིས་ཀས་བཀའ་བཏང་སྟེ། བོད་དམག་ཁུལ་ཁང་ལ་སྐྱོན་བརྗོད་བྱས་པར་བརྟེན། དམག་དཔུང་ནས་གྱེན་ལོག་སྤྱི་ཁྱབ་ཁང་ཟེར་བར་དགོངས་སེལ་ཞུ་དགོས་པ་དང་། དེའི་རྐྱེན་གྱིས་དམག་དཔོན་ཁག་ཅིག་ལ་ཉེས་ཆད་བཏང་ཡོད། གྱེན་ལོག་སྤྱི་ཁྱབ་ཁང་ཟེར་བས་ལམ་སེང་དམར་པོའི་གྱེན་ལོག་ཚགས་པར་གྱི་བོད་རྒྱ་ཡིག་རིགས་གཉིས་ཀྱི་པར་ངོས་ཐོག་ཞིབ་ཕྲའི་གནས་ཚུལ་བཀོད་ཡོད་པ་མ་ཟད། ད་དུང་མའོ་ཙེ་ཏུང་གི་མཛུབ་སྟོན་འཁོད་པའི་མའོ་ཙེ་ཏུང་གི་འདྲ་པར་རྟགས་མ་ཆེད་མངགས་བཟོས་པ་དང་། དེ་བཞིན་གཞི་རྒྱ་ཆེ་བའི་ཁྲོམ་སྐོར་གྱི་ལས་འགུལ་ཡང་སྤེལ་ཡོད་པ་རེད། དོན་རྐྱེན་འདིའི་ནང་མི་12ཀྱི་སྲོག་ཤོར་བ་རྣམས་ཀྱི་ཕུང་པོ། ལྷ་སའི་ནུབ་ངོས་ཀྱི་དཔའ་བོའི་བང་སོ་ཁང་ཟེར་བ་དེར། ཆེད་མངགས་བང་སོ་ཁང་ཆུང་ཆུང་ཞིག་བཟོས་ཏེ་སྦས་ཡོད། དམག་ཁུལ་ཁང་དང་བོད་ཀྱི་གསར་བརྗེའི་ལྷན་ཁང་ནས་དེའི་ཆེད་ད་དུང་རྡོ་རིང་བསླངས་ཡོད་པ་རེད། མི་12བསད་པ་འདི་རྣམས་ཚང་མ་བོད་པ་ཡིན་པ་མ་ཟད། ད་དུང་མང་ཆེ་བ་ལྷ་ས་ནས་རེད། ཁོ་ཚོའི་ཆ་སྙོམས་ལོ་གྲངས་20ལྷག་ཙམ་དང་ཆུང་ཤོས་ནི་ལོ་17ལ་སླེབས་པའི་བུ་མོ་ཞིག་རེད། བཅར་འདྲི་ཞུས་པའི་བརྒྱུད་རིམ་ནང་ནང་མི་འགའ་རེས་གོད་མོ་ཁོང་ཁྲོ་ཚད་མེད་ལངས་པའི་སྒྲུང་ཞིག་གསུངས་བྱུང་། དེ་ཡང་དང་ཐོག་ཁོ་ཚོ་མི་12ལ་མྱ་ངན་བྱས་ཤིང་། འདི་དག་སྔོན་གཤེགས་དཔའ་བོ་ཟེར་བར་བརྩིས་པ་དང་། ཡང་ལོ་གཅིག་ཕྱིན་པའི་རྗེས། ཁོ་ཚོར་བསད་ཀྱང་ཉེས་པ་མི་དག་པ་རེད་ཅེས་བརྗོད་ནས། དུར་སྒམ་ཁ་ཕྱེ་བ་དང་། ཕུང་པོ་བདག་མེད་དུ་གཡུགས་པར་བརྟེན། ཕུང་པོ་ཁ་ཤས་ནང་མིས་ངོ་ཤེས་ཏེ་རྩིས་ལེན་བྱས་པ་དང་། དེ་འཕྲོས་རྣམས་ཁྱིས་ཟས་པ་སོགས་ཡ་ང་བའི་གནས་ཚུལ་བྱུང་འདུག་ཡིན་ན་ཡང་ཡུན་རིང་མ་སོང་བར། གང་ཡིན་འདི་ཡིན་མེད་པར་བང་སོ་རྣམས་ཀྱི་ནང་ལོགས་སྟོང་པ་ཡིན་རུང་། ཕྱི་ཚུལ་ལ་ སྔོན་མ་ལྟར་བསྐྱར་གསོ་བྱས་ཡོད་འདུག། དུས་ད་ལྟ་ཡང་སྔོན་གཤེགས་དཔའ་བོའི་བང་སོ་ཁང་གི་ཟུར་གཅིག་ལ་ད་དུང་དམིགས་བསལ་གྱི་བང་སོ་འདི་མཐོང་རྒྱུ་ཡོད་པ་རེད། ཡིན་ན་ཡང་རྩྭ་ངན་སྟུག་པོ་སྐྱེས་ནས་ཡོད་པ་དང་། ཉམས་རྒུད་ལ་ཕྱིན་པའི་ཐང་སྟེང་དུ་སེམས་ཅན་གྱི་གཟན་ཆག་སྤུངས་ནས་འདུག་ལ། བང་སོ་སེར་ཀ་གས་པ་དང་། བང་སོའི་སྟེང་གི་ཡི་གེ་ཡང་གསལ་ལ་མི་གསལ་ཆགས་འདུག། བྱས་ཙང་། དོན་རྐྱེན་འདིའི་སྤྱི་ཡོངས་ཀྱི་གནས་ཚུལ་ངོ་མ་འདི་གང་འདྲ་ཡིན་མིན་ཡོངས་ཁྱབ་ཀྱི་ཡིག་ཆ་གང་ཡང་མཐོང་རྒྱུ་མེད་པ་ནང་བཞིན། ལོ་ངོ་38ཀྱི་དུས་ཡུན་ཐུང་ངུ་འདིའི་རིང་། ཧ་ལམ་མི་སུ་ཞིག་གིས་ཀྱང་གསལ་པོ་བཤད་ཐུབ་མཁན་མེད་ལ། ཡང་ན་དེའི་སྐོར་ལ་ཆེད་མངགས་ཚིག་གཅིག་ཀྱང་མ་གླེང་པ་ཡིན་སྲིད། ཐ་ན་དོན་རྐྱེན་འདི་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་ངེས་པས། འདི་ལྟར་བྱེད་དགོས་དོན་གང་ཡིན། དྲུག་བདུན་གྱི་གཙུག་ལག་ཁང་གི་དོན་རྐྱེན་ཟེར་བ་འདིའི་རྗེས། མཉམ་འབྲེལ་བཀོད་འདོམས་ཁང་ཟེར་བ་འདི་ནུས་པ་ཤོར་བ་དང་། གྱེན་ལོག་སྤྱི་ཁྱབ་ཁང་ཟེར་བ་ཕམ་ཁ་ནས་རྒྱལ་ཁ་ཐོབ་ཡོད། ཟླ་བ་9པའི་ཚེས་5ཉིན། བོད་རང་སྐྱོང་ལྗོངས་གསར་བརྗེ་ལྷན་ཁང་དབུ་བརྙེས་ཏེ། ཤོག་ཁག་གཉིས་ཀྱི་འགོ་ཁྲིད་ཐའོ་ཁྲང་སུང་དང་ལིའུ་ཧྲའོ་མིང་མཉམ་དུ་འགོ་ཁྲིད་དཔུང་ཁག་ནང་བཅུག་ནས། འགན་འཛིན་གཞོན་པའི་གོ་གནས་སྤྲད་པ་རེད། ཟླ་བ་10པའི་ཚེས་9ཉིན། མཉམ་འབྲེལ་ཟེར་བ་དེའི་སྤྱི་ཁྱབ་ལས་ཁུངས་མེད་པ་བཟོས་པའི་གསལ་བསྒྲགས་བྱས་པ་དང་དུས་མཚུངས། དམར་པོའི་དྲག་པོའི་འཐབ་རྩོད་ཚགས་པར་མཚམས་འཇོག་བྱས་ཡོད། ཟླ་བ་11པའི་ཚེས་13ཉིན། བོད་དམག་ཁུལ་ཁང་གིས་ལྷ་ས་མི་དམངས་ལུས་རྩལ་ཐང་ལ་གྱེན་ལོག་སྤྱི་ཁྱབ་ཁང་ཟེར་བར་དག་སེལ་གྱི་ཚོགས་ཆེན་འཚོགས་ཡོད། འོན་ཀྱང་། འགལ་རྐྱེན་དེའི་ཁྲོད་ནས་གནས་སྟངས་ཞི་འཇམ་དུ་སོང་མེད། 1969ལོའི་ཟླ་བ་3པ་ནས་བཟུང་། བོད་ཀྱི་ཆབ་མདོ་ས་ཁུལ་དང་ལྷ་སའི་ཉེ་འགྲམ་རྫོང་ཁག། གཞིས་རྩེ་ས་གནས། ནག་ཆུ་ས་གནས་སོགས་ཀྱི་བོད་མིས་རིམ་བཞིན་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། སྐབས་དེར་གནས་སྟངས་ཧ་ཅང་ཛ་དྲག་པོ་ཡོད་པར་ངོས་འཛིན་བྱས་ཡོད། གཙོ་བོ་ནི། དོན་རྐྱེན་བྱུང་བ་ཁག་ནང་། བཅིངས་འགྲོལ་དམག་མི་བསད་པ་དེ་རྣམས་དེའི་སྔོན་ལ་ཐོན་པའི་དྲག་པོའི་འཐབ་རྩོད་ནང་། མི་སེར་དཀྱུས་མ་འདས་གྲོངས་ལ་སོང་བ་དང་གཅིག་པ་མིན་པ་རེད། དེར་བརྟེན། པེ་ཅིང་གིས་དེའི་དོན་ལ་ཁོང་ཁྲོ་ཆེན་པོ་ལངས་ཏེ། དམག་དཔུང་ལ་དྲག་པོའི་སྒོ་ནས་བཙན་གནོན་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པས། བསམ་ཡུལ་ལས་འདས་པའི་འཇིགས་སྣང་ཧ་ཅང་ཆེན་པོའི་གནས་སུ་གྱར་ཡོད་པ་རེད། ད་ལྟ་དོན་རྐྱེན་དེ་རྣམས་གཞུང་ཕྱོགས་ཀྱིས་པར་སྐྲུན་བྱས་པའི་ཡིག་རིགས་ཐོག་གསར་བརྗེར་ངོ་ལོག་གི་ཟིང་འཁྲུག་དོན་རྐྱེན་ཟེར་བར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་། སྐབས་དེ་དུས་དོན་རྐྱེན་འདིའི་ངོ་བོ་ནི། ཡང་བསྐྱར་ངོ་ལོག་བྱས་པ་ཟེར་བར་བརྩིས་ཡོད། ཡང་བསྐྱར་ངོ་ལོག་བྱས་པ་ཟེར་བ་ནི། 1956ལོ་ནས་1959ལོ་བར། བོད་ས་ཁྱོན་ཡོངས་ནང་། བོད་པས་རྒྱ་ནག་གུང་ཁྲན་དམར་ཤོག་གཞུང་ལ་དྲག་པོའི་ངོ་རྒོལ་བྱས་པ་དེར་དམིགས་ནས་བརྗོད་པ་ཞིག་ཡིན། སྐབས་དེ་དུས་ཀྱི་ཟིང་འཁྲུག་ཟེར་བ་འདིའི་ཁྲོད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་བཀའ་ཤག་གཞུང་། རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་། དེ་དང་མཉམ་དུ་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་བསྐྱོད་དགོས་བྱུང་ཡོད། ཡང་ལོ་ངོ་10འི་རྗེས་ཀྱི་ངོ་ལོག་དོན་རྐྱེན་འདི། ཟིང་འཁྲུག་ཟེར་བ་ཐེངས་གཉིས་པ་བྱུང་བར་བརྩི་དགོས་ཀྱི་ཡོད་པ་ཡིན་ནམ། གཞུང་ཕྱོགས་ཀྱི་བཤད་སྟངས་ལ་འགྱུར་བ་བཏང་ནས། རིག་གནས་གསར་བརྗེའི་དུས་སྐབས་ལ། གཏན་འཁེལ་བྱས་ཟིན་པའི་བསྐྱར་ལོག་ཟེར་བ་དེར། གསར་བརྗེར་ངོ་རྒོལ་གྱི་དྲག་པོའི་ཟིང་འཁྲུག་ཟེར་བར་འགྱུར་བ་གཏང་དགོས་དོན་གང་ཡིན། དོན་དངོས་ཐོག་དེང་སང་སྙེ་མོའི་སྔོན་གཤེགས་དཔའ་བོའི་བང་སོ་ཁང་ནང་། སྔར་བཞིན་སྙེ་མོའི་དོན་རྐྱེན་ཟེར་བ་འདི། དགུ་གཉིས་ཟེར་བའི་ཟིང་འཁྲུག་གི་ཁོངས་སུ་བརྩིས་ཡོད། ཡང་དགུ་གཉིས་ཟེར་བ་ནི། 1959ལོ་དང་། 1969ལོ་དེ་གཉིས་ལ་དམིགས་ནས་བརྗོད་ཀྱི་ཡོད། འགྱུར་བ་འདིའི་རྒྱབ་ཕྱོགས་སུ། དོན་ངོ་མའི་གསང་བ་གང་འདྲ་ཞིག་ཡོད་པ་ཡིན་ནམ། དེའི་སྐབས། བོད་རང་སྐྱོང་ལྗོངས་ཁོངས་སུ་ཁྱོན་རྫོང་ཁག་71ཡོད་པ་དང་། བསྐྱར་དུ་ངོ་ལོག་ཟེར་བའི་དོན་རྐྱེན་དང་འབྲེལ་བ་ཡོད་པའི་རྫོང་ཁག་52ཙམ་ཡོད། དེའི་ནང་། རྫོང་ཁག་18ནི་ཁྱོན་ཡོངས་ནས་ངོ་ལོག་བྱས་པ་ཟེར་བར་བརྩིས་པ་དང་། རྫོང་ཁག་24ལ་ཕྱེད་ཀས་ངོ་ལོག་བྱས་པ་ཟེར་བར་བརྩིས་ཡོད། ད་དུང་རྫོང་ཁག་གཅིག་ནི་ངོ་ལོག་གི་ངན་ཇུས་བཏིང་པ་ཟེར་བར་བརྩི་གི་ཡོད། དེས་བརྒྱ་ཆ་74ཡན་ཟིན་ཡོད་པ་དང་། འབྲེལ་བ་ཆགས་པའི་མི་དེ་བས་མང་བ་ཡོད་པས། གྲངས་ཚད་བརྩི་ཐབས་མེད་པ་རེད། ཐའོ་ཁྲང་སུང་གིས་བརྗོད་པར་གཞིགས་ན། རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་བསྡོམས་རྩིས་དཔྱད་གཞིའི་ཡིག་ཆའི་ནང་གསལ་བར། ལྗོངས་ཡོངས་ལ་མི་ཁྲི་གཅིག་ལྷག་ཙམ་དང་འབྲེལ་བ་ཆགས་ཡོད་པ་རེད་འདུག། ཡིན་ན་ཡང་། ཁོང་གིས་གྲངས་ཚད་དེར་ཧ་ཅང་ཉུང་རུ་བཏང་བར་ངོས་འཛིན་བྱེད་ཀྱི་འདུག། ཁོང་གིས་ཟུར་ཟའི་ཐོག་ནས་བརྗོད་པར། གལ་ཏེ། མི་མང་པོ་དེ་འདྲ་ཚང་མ་ཟིང་འཁྲུག་ཟེར་བ་སློང་མཁན་གྱི་དོགས་གཞིའི་མི་སྣར་བརྩིས་པ་ཡིན་ན། གུང་ཁྲན་དམར་ཤོག་ཚོགས་པས་རང་གི་གདོང་ལ་རང་གིས་ནག་པོ་བྱུགས་པ་མ་རེད་དམ། ཡང་གུང་ཁྲན་དམར་ཤོག་ཚོགས་པས་བོད་ལ་ལོ་མང་པོའི་རིང་གི་བྱས་རྗེས་རྣམས་མེད་པར་འགྱུར་གྱི་མ་རེད་དམ། གཙོ་འཛིན་མའོ་ཡི་གཟི་བརྗིད་ཀྱང་གང་དུ་སོང་བ་རེད་དམ། དེར་བརྟེན། ད་བར་ཁོ་པས་མཐའ་འཁྱོངས་ནས་ངོས་འཛིན་བྱ་དོན་ལ། སྐབས་དེ་དུས་བྱུང་བའི་དྲག་པོའི་དོན་རྐྱེན་འདི་བསྐྱར་དུ་ངོ་ལོག་ཟེར་བ་མ་ཡིན་པར། དེ་ནི་མང་ཚོགས་ཀྱི་སྒྲིག་འཛུགས་ཟེར་བའི་དབར་ཕན་ཚུན་དྲག་པོའི་འཐབ་རྩོད་བྱུང་བར་ངོས་འཛིན་བྱེད་ཀྱི་འདུག། སྐབས་དེ་དུས་ལྷ་སའི་ཉེ་འགྲམ་གྱི་སྙེ་མོ་རྫོང་དང་། ཆབ་མདོ་ས་ཁུལ་དཔལ་འབར་རྫོང་ལ་བྱུང་བའི་དྲག་པོའི་དོན་རྐྱེན་དེ་གཉིས་ཀྱི་དུས་ཚོད་ཧ་ལམ་གཅིག་པ་ཡིན་པ་དང་། ངོ་བོ་ཡང་ཧ་ལམ་འདྲ་བོ་ཡོད་པས། དོན་རྐྱེན་རབ་དང་རིམ་པ་བྱུང་བའི་ནང་ནས་མངོན་གསལ་དོད་ཤོས་ཆགས་ཀྱི་ཡོད་པ་རེད། གོ་དོན་གཏིང་ཟབ་ཡོད་པ་ཞིག་ལ། གནས་ཚུལ་ཐོན་པའི་རྗེས་ལ་བརྟག་དཔྱད་བྱས་ཏེ་ཤེས་རྟོགས་བྱུང་བར། དྲག་པོའི་འོས་ལངས་བྱེད་མཁན་གྱི་ངོ་རྒོལ་བའི་ནང་སྐྱེ་ཁུངས་མངའ་བདག་ཆེན་པོ་གསུམ་ཟེར་བའི་མི་མེད་པ་དང་། དེ་མིན་1959ལོའི་ངོ་ལོག་ཟིང་འཁྲུག་ཟེར་བའི་ནང་ཞུགས་མྱོང་པའི་མི་ཡང་མེད་པ་རེད་ལ། དངོས་གནས་བཤད་ན། ཚང་མ་ཡར་ལངས་ཞིང་བྲན་ཟེར་བ་ཤ་སྟག་ཡིན་པ་རེད། སྙེ་མོའི་དོན་རྐྱེན་གྱི་འགོ་ཁྲིད་ནི་ཨ་ནེ་འཕྲིན་ལས་ཆོས་སྒྲོན་ཟེར་བ་ཞིག་ཡོད་པ། ཁོང་ནི་གྲོང་གསེབ་ཏུ་འཚོ་བ་སྐྱེལ་མཁན་གྱི་གཞོན་སྐྱེས་བཙུན་མ་དབུལ་ཕོངས་ཤིག་ཡིན་པས། གུང་ཁྲན་དམར་ཤོག་ཚོགས་པས་བཅིངས་འགྲོལ་གཏོང་ཡུལ་ཡར་ལངས་ཞིང་བྲན་ཟེར་བ་ཞིག་རེད། དེ་འདྲ་ཡིན་ན་ཡར་ལངས་ཞིང་བྲན་ཟེར་བ་ཡིན་པ་ལས་མངའ་བདག་ཆེན་པོ་གསུམ་ཟེར་བ་མིན་ལ། ཁོ་པ་ཚོ་མངའ་བདག་ཆེན་པོ་གསུམ་ཟེར་བའི་གཉའ་གནོན་དང་བཤུ་གཞོག་འོག་ནས་བཅིངས་འགྲོལ་གཏོང་མཁན་གྱི་བཅིངས་འགྲོལ་དམག་མིར་འདི་ལྟ་བུའི་གྲལ་རིམ་འཁོན་འཛིན་དང་མི་རིགས་ཀྱི་འཁོན་སྡང་གཏིང་ཟབ་པོ་འདི་འདྲ་བྱ་དགོས་དོན་གང་ཡིན། འདི་ཡིན་མ་སྲིད་པ་ཞིག་རེད། དེ་ཡང་གུས་མོས་བཅར་འདྲི་ཞུས་པའི་ནང་གོ་ཐོས་བྱུང་བར། དེ་སྔ་སྙེ་མོའི་དོན་རྐྱེན་ཟེར་བ་འདི་ཞོད་འཇགས་སུ་གཏོང་བར་བསྐྱོད་མཁན་བཅིངས་འགྲོལ་དམག་དང་མཉམ་དུ་ཡོད་པའི་ཤིན་ཧྭ་གསར་འགྱུར་ཁང་གི་བོད་ལ་ཡོད་པའི་ཡན་ལག་ལས་ཁུངས་ཀྱི་གསར་འགོད་པ་གསང་མིང་ལ་པ་སངས་ཞུ་བས་བརྗོད་པར། མ་གཞི་བྱས་ན། དོན་རྐྱེན་འདི་ནང་ཁུལ་གྱི་དྲག་པོའི་འཐབ་རྩོད་ལ་བརྩིས་ཏེ་ཐག་གཅོད་བྱས་ན་འགྲིག་གི་རེད། འོན་ཀྱང་། ལག་ཏུ་མཚོན་ཆ་གང་ཡང་མེད་པའི་བཅིངས་འགྲོལ་དམག་མི་མང་པོ་དེ་འདྲ་བསད་ཡོད་པར་བརྟེན། འདི་ནི་དྲག་པོའི་འཐབ་རྩོད་རེད་ཅེས་བརྗོད་ན་ཧ་ལམ་འགྲིག་གི་མེད་པ་རེད། བཅིངས་འགྲོལ་དམག་མི་དེ་ཚོར་གློ་བུར་དུ་འཇབ་རྒོལ་བྱས་ཏེ་བསད་པ་རེད། འདི་ནི་འཁོན་སེམས་བཅངས་པ་ཞིག་ཡིན་པ་མངོན་གསལ་དོད་པོ་རེད། དགྲར་འཛིན་གྱི་བསམ་བློ་འཁྱེར་ཏེ། དྲག་པོའི་འཐབ་རྩོད་ཅིག་བྱས་པ་འདི་སྤྱིར་བཏང་གི་དྲག་པོའི་འཐབ་རྩོད་མ་རེད་ལ། རིག་གནས་གསར་བརྗེ་ཆེན་མོའི་ནང་མགོ་སྐོར་ཐེབས་པའི་གནས་ཚུལ་ཞིག་ཀྱང་མ་རེད། བོད་པའི་དཔོན་རིགས་གསང་མིང་ལ་12ཞུ་བ་ཁོང་ནི། སྐབས་དེ་དུས་སྙེ་མོའི་དོན་རྐྱེན་དྲག་གནོན་བྱས་རྗེས། དམག་དཔུང་ནང་སྐོར་སྐྱོད་ཀྱི་འགྲེམས་སྟོན་བྱེད་སྐབས་འགྲེལ་བཤད་རྒྱག་མཁན་ཞིག་ཡིན་ཞིང་། ད་ལྟའང་ཁོང་ཁྲོ་ལངས་ཏེ་བརྗོད་དོན་ལ། འདས་པའི་ལོ་ཟླའི་ནང་། ལོ་རབས་60འི་མཇུག་དེར་ཡ་ང་བའི་གནས་ཚུལ་འདི་འདྲ་ཞིག་ཐོན་པ་རེད། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་རྗེས། ཐ་ན་1959ལོར་ཟིང་འཁྲུག་ཟེར་བ་ཞོད་འཇགས་གཏོང་བའི་སྐབས་ལ་ཡང་བྱུང་མྱོང་མེད། 1959ལོར་བོད་ལ་ཟིང་འཁྲུག་ངོ་ལོག་ཟེར་བ་གཞི་རྒྱ་ཆེན་པོ་འདི་འདྲ་ཞིག་བྱུང་ཡོད་པ་ཡིན་རུང་། དམག་དཔུང་ལ་གནས་ཚུལ་འདི་འདྲ་ཐོན་མྱོང་མེད་ལ། འདི་ལྟ་བུའི་ཚབས་ཆེན་པོའི་ཕམ་ཉེས་ཀྱང་བྱུང་མྱོང་མེད། 1969ལོར་གནས་ཚུལ་འདི་འདྲ་ཞིག་ཐོན་པ་ནི། ཐོས་པ་ཙམ་གྱིས་སྐྲག་སྣང་སྐྱེ་དགོས་པ་དང་། དོན་དངོས་ཐོག་འདི་ཡང་བསྐྱར་དུ་ངོ་ལོག་ཟེར་བའི་ཁོངས་སུ་གཏོགས་ཀྱི་ཡོད། གལ་ཏེ་དེ་ལྟར་བདེན་པ་ཡིན་ན། ངེས་པར་དུ་དེའི་རྒྱུ་མཚན་གང་ཡིན་མིན་དྲི་རྩད་བྱ་དགོས་ཀྱི་ཡོད་པ་སྟེ། འདི་འདྲ་བྱུང་དོན་གང་ཡིན་ནམ། བོད་ལ་བཅིངས་འགྲོལ་ཟེར་བ་བཏང་ནས་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་། ད་དུང་ཡར་ལངས་ཞིང་བྲན་ཟེར་བ་མང་པོས་བདེན་དོན་ཐད་ལ་ཕྱི་བཤོལ་མི་བྱེད་པར། བཅིངས་འགྲོལ་དམག་མི་བསད་ཐུབ་པའི་རྒྱུ་མཚན་གང་ཡིན་ནམ། སྐབས་དེ་དུས་གཡོན་སྐྱོར་ཟེར་བ། གཡོན་ཕྱོགས་ལ་རྒྱབ་སྐྱོར་བྱེད་པའི་དོན་ཡིན་པ་དང་། དེ་ནི་མའོ་ཙེ་ཏུང་གི་མཛུབ་སྟོན་རེད་འདུག། གཡོན་སྐྱོར་ཟེར་བ་བྱེད་མཁན་གྱི་བཅིངས་འགྲོལ་དམག་མིས་གྱེན་ལོག་སྤྱི་ཁྱབ་ཁང་ཟེར་བར་རྒྱབ་སྐྱོར་མ་བྱས་པ་ཁོ་ན་གཅིག་པུའི་དབང་གིས་རེད་དམ། ཡང་ན་ཁོ་པ་ཚོ་དང་ཐོག་ནས་བཅིངས་འགྲོལ་དམག་མི་ཡིན་པའི་རྐྱེན་གྱིས་རེད་དམ། དཔེར་ན། འཕྲིན་ལས་ཆོས་སྒྲོན་གྱིས་སྣེ་ཁྲིད་པའི་གྲོང་ཚོའི་མི་རྣམས་ཀྱིས་གྲི་དང་དུང་། ཐག་པ། རྡོ་བཅས་བེད་སྤྱད་དེ། གཉིད་ལྗིད་པོ་ཁུག་ནས་ཡོད་པའི་བཅིངས་འགྲོལ་དམག་མི་དང་ཧུར་བརྩོན་ཅན་མི་གྲངས་བཅུ་གྲངས་ཤིག་བསད་ཡོད། འདིའི་དམིགས་ཡུལ་ནི་གསལ་པོ་རེད་ལ། སྐབས་དེའི་ས་གནས་རང་ནི་ཁྲག་དྲི་བྲོ་བ་ཞིག་ཡོད་པས། དེ་ནི་སྤྱིར་བཏང་གི་དྲག་པོའི་འཐབ་རྩོད་ནང་ཤོག་ཁའི་རང་བཞིན་གྱི་གསོད་རེས་བྱེད་པ་དང་གཅིག་པ་མིན་པ་གསལ་པོ་རེད། ཡང་དཔེར་ན། དེ་དང་འདྲ་བའི་དཔལ་འབར་རྫོང་གི་དོན་རྐྱེན་ནང་། གྲོང་གསེབ་ཀྱི་བུད་མེད་གཞོན་སྐྱེས་བཞི་ཡིས་བཅིངས་འགྲོལ་དམག་མི་ཞིག་ཐག་པས་སྐེ་བསྡམས་ཏེ་བསད་པའི་ཡ་ང་བའི་གནས་ཚུལ་བྱུང་ཡོད། བྱས་ན། གནས་ཚུལ་དེ་རིགས་ གུང་ཁྲན་དམར་ཤོག་ཚོགས་པས་གསར་བཟོ་བྱས་པའི་བཀའ་དྲིན་ཚོར་ཤེས་ཐུབ་མཁན་གྱི་ཡར་ལངས་ཞིང་བྲན་ཟེར་བའི་གཟུགས་བརྙན་དང་ཧ་ཅང་མི་མཐུན་པ་ཞིག་མ་རེད་དམ། དེས་རིག་གནས་གསར་བརྗེའི་ནང་བོད་མི་རིགས་ཀྱི་མི་རིགས་རིང་ལུགས་ཀྱི་རྣམ་པ་དོན་དངོས་ཐོག་གནས་ཡོད་པ་འདི་མངོན་པ་མ་རེད་དམ། གལ་ཏེ་བསམ་བློ་འདི་ཡོད་ན། ཐོག་མ་ཉིད་ནས་ལྐོག་ཏུ་ཡིབ་ནས་བསྡད་པ་དང་། ནམ་ཞིག་གོ་སྐབས་བྱུང་ཚེ་ལམ་སེང་འབབ་ཀྱི་རེད་དམ། ཡང་ན། བཅིངས་འགྲོལ་ཟེར་བའི་ལྷ་སྒྲུང་དེས་མི་སེར་སྤེལ་བའི་དངོས་ཡོད་ཀྱི་གནས་སྟངས་འདིའི་ཚབ་བྱས་པའི་དབང་གིས་རིམ་པས་ཐོན་པ་ཞིག་ཡིན་ནམ། དེ་དག་ཐམས་ཅད་ཀྱང་རྣམ་པ་གང་འདྲ་ཞིག་གི་སྒོ་ནས་མངོན་ཐུབ་པ་བྱས་ཡོད་དམ། 1956་ལོ་ནས་1959་ལོ་བར་ལ། བོད་ས་ཡོངས་ཀྱི་རིམ་པ་ཁག་ནང་ལ། མི་རིགས་རིང་ལུགས་ཀྱི་ལས་འགུལ་ཐོན་པ་དང་འདྲ་བོ་ཡོད་པ་ཡིན་ནམ། ཡང་ན། འདི་ནི་ཐོག་མར་གཤམ་འོག་མང་ཚོགས་ཀྱི་ཁྲོད་ནས་ཐོན་པའི་མི་རིགས་རིང་ལུགས་ཀྱི་ལས་འགུལ་གྱི་རྣམ་པ་གཞན་ཞིག་རེད་དམ། གལ་ཏེ། དངོས་གནས་དེ་འདྲ་ཡིན་ན། གཤམ་འོག་གི་མི་དཀྱུས་མ་ཚོའང་ཁོང་ཁྲོ་ལངས་ནས་ཡར་ལངས་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བསམ་བློ་ཡོད་རྒུ་བཏང་སྟེ་བཟོས་པའི་བོད་གསར་པ་ཟེར་བ་འདིའི་མ་མཐའི་རྨང་གཞི་འདི་ཡང་ཤོར་བ་རེད། ཡིན་ན་ཡང་། འདི་ནི་དབང་འཛིན་པ་རང་ཉིད་ཀྱིས་ཀྱང་མཐོང་འདོད་མེད་པ་མ་ཟད། དབང་འཛིན་པའི་མི་གཞན་གྱིས་ཀྱང་མཐོང་བཅུག་འདོད་མེད་པ་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད། འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད། ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།